རེད། རི་བོ་དགེ་ལྡན་གྱི་གླུ་དགའ་ཡིན་དུས་དེ་ནི་ད་ལྟ་རྗེ་བདག་ཉིད་ཆེན་པོ་གི་དེ་ལེགས་བཤད་གསེར་ཕྲེང་ནང་ལོགས་ལ། དམ་ཆོས་ཀྱི་དོན་ནི་བདེན་གཉིས་ཨ་ནི་རྫས་ཐ་དད་དུ་མེད་པ་སྟེ། དེ་ཡང་རྣམ་རྫུན་པ་ལྟར་ན་རྫས་ཐ་དད་བཀག་པ་ཙམ་མིན་གྱི། རྣམ་བདེན་པ་ལྟར་རྫས་གཅིག་ཏུ་གྲུབ་པར་འདོད་དེ། ཞེས་གསུངས་ན་ཨ་ནི་ཁོ་དགེ་ལྡན་པའི་གི་མཁས་གྲུབ་ལ་ལས་གང་ལྟར་ཡང་ཨ་ནི་འགལ་བ་མེད་པར་གསུངས་པ་སོགས་ཡིད་ཚིམ་པའི་གི་ཨ་ནི་དགོངས་པ་ཞིག་སྩལ་དགོས་ཟེར་བ། བྱས་ཙང་ཁོ་ཐག་ཆོད་མི་འདུག་བྱས་ཙང་དེ་འོ་དུས་ད་མེད་བ། དེ་ཚེ་ལགས་སོ། རེད། ལྷན་ཅིག་དམིགས་ངེས་ཀྱི་རྟགས་ཞེས་དེ་གང་ལ། ཀྱེ་འབྲེལ་བ་ཚ་ཡོད་མ་རེད། རོ་ད་འདི་ནི་རེད། དེ་ནི་རང་ལུགས་ལ་ག་རེ་གསུངས་པ་རེད་ཟེར་ན་ནི་ཁོ། རང་ལུགས་ནི་གནས་སྐབས་ཙམ་དུ་ནི་གཟུང་འཛིན་གྱིས་སྟོང་པའི་མེད་དགག་ཙམ་བསྒྲུབ་བྱ་ཡིན་པའི་ཚུལ། ཨ་ནི་ཀུན་མཁྱེན་གོ་རམས་པ་གི་ད་རང་ལུགས་ལྟར་རེད་གསུངས་རོ། ད་འདི་ཏོག་ཙམ་ཅིག་མ་འགྲིག་པ་འདྲ་མཐོང་སོང་རོ། ག་ཅི་ཀུན་མཁྱེན་གོ་རམས་པ་གི་རང་ལུགས་ལ་ཡིན་ན་ཡང་། དེ་ནི་ཁོ་ད་ལྟ་སྡེ་བདུན་རབ་གསལ་སྡེ་པ་ལ་གསུངས་ཡོང་དུས་ར། དེ་ནས་ཁོ་ད་ལྟ་འདི་འདྲའི་གི་ལྷན་ཅིག་དམིགས་ངེས་ཀྱི་རྟགས་འགོད་མཁན་གྱི་སྔ་རྒོལ་དེ་ལ་དེ་ནས་མདོ་སྡེ་པ་དང་རྣམ་བདེན་པ། དཔེར་ན་ཕྱི་དོན་ཁས་ལེན་པ་ལབ་པ་རེད། གང་མདོ་སྡེ་པ་དང་ནི་སེམས་ཙམ་རྣམ་བདེན་པས་བཀོད་པའི་གི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་གཅིག་དང་། ཨ་ནི་རྣམ་རྫུན་པས་བཀོད་པའི་ལྷན་ཅིག་དམིགས་ངེས་གཏན་ཚིགས་གཉིས་ཡོད་ར་ལ། ད་འདི་ཡོད་དུས་ད་ལྟ་སེམས་ཙམ་རྣམ་བདེན་པས་བཀོད་པའི་གི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་སྐབས་སུ་ནི་ད་ལྟ་འདི་བསྒྲུབ་བྱ་དེ་གཟུང་འཛིན་གྱིས་སྟོང་པའི་མེད་དགག་ཙམ་ག་འདྲ་ཆགས་དགོས་རེད། གཅིག་འདི་དོགས་པ་རེད། དེ་ནི་གཅིག་དེ་ད་ལྟ་ཁྱེད་ཀྱིས་ཨ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་རྗེས་སུ་འབྲངས་ནས་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ཀྱི་བསྒྲུབ་བྱ་དེ། དེ་ནི་ཁོ་དབུ་མ་གི་ལྟར་ད་ནི་ཁོ་དོན་དམ་དང་ཨ་ནི་ག་རེ་ཆོས་ཉིད་ཆོས་ཀྱི་བདག་མེད། དེ་ཡང་ག་རེ་ཟེར་ན་གཟུང་འཛིན་གཉིས་ཀྱིས་སྟོང་པའི་དེ་ཁོ་ན་ཉིད་དེ་འདྲ་རེད་གསུངས་ར་ལ། ད་འདིའི་སྐབས་སུ་ནི་ད་དབུ་མ་པ་ལྟར་ཡིན་ན་དེ་འདི་ལ་ལྷན་ཅིག་དམིགས་ངེས་ཀྱི་རྟགས་སྦྱོར་འདྲ་བོ་ཅིག་བཀོད་ན་ག་འདྲ་ཞིག་བཀོད་དགོས་རེད་འདིར། ལགས་སོ། ད་འདི་དྲི་བ་དང་པོ་གི་ལན་དེ་རེད་བ། ཁྱོད་རང་གིས་རང་ལུགས་ཀུན་མཁྱེན་གོ་རམས་པ་ལྟར་སོང་ནས་ཡང་རི་བོ་དགེ་ལྡན་པ་ལ་དགག་པ་བཏང་ཡོང་དུས་གང་ལ་ཟེར་ཡོང་དུས་གང་ལ། ངས་རི་བོ་དེ་དགེ་ལྡན་པ་ལ་དགག་པ་བཏང་ཟེར་དུས་གང་ལ་ང་དགོངས་པ་མ་ཚོམ་ར། ངས་ག་རེ་ཞུ་གི་ཡོད་རེད་ཟེར་དུས་གང་ལ་རི་བོ་དགེ་ལྡན་པའི་འདོད་པ་དེ་ཚོ་རྗེ་རིན་པོ་ཆེ་གི་འདོད་པ་དེ་དང་རྩ་བ་ཉིད་ནས་མཐུན་གྱི་མི་འདུག་ཁོ་རང་ཁོ་རང་གཉིས་ཀྱི་བར་ལ་ནང་འགལ་འགྲོ་གི་འདུག་ཐག་ཆོད་ཀྱི་མི་འདུག་ཁོང་རྣམ་པ་ར་བ། དེ་བཤད་ཀྱི་ཡོད་རེད་ངས། འདི་ཀུན་མཁྱེན་གོ་རམས་པ་གིས་དགག་པ་བཏང་དགོས་གལ་མི་འདུག་ད་དང་པོ་ཁོ་རང་གཉིས་བར་ལ་འགལ་སྤོང་བྱས་ལ་མི་ཟེར་དགོས་འགྲོ་ས་རེད། ད་ངས་འདི་ཞུ་དགོས་རེད། ངས་རྩེད་མོ་རྩེ་དགོས་རེད་ད་ར། ལགས་སོ། ད་རང་ལུགས་འདི་བྱས་ན་དྲི་བ་གཉིས་པ་དེ་ངས། ཀུན་མཁྱེན་གོ་རམས་པ་གིས་སྤྱིར་བཏང་སྡེ་བདུན་རབ་གསལ་ནས་གསུངས་བཞག་རྒྱུ་གི་རྟགས་སྦྱོར་འགོད་སྟངས་ཤིག་འདུག་དེ་གཉིས་གང་ལ་ཞུ་ཡིན། ཕྱོགས་སྔ་བྱེ་བྲག་སྨྲ་བ་ལ་བྱེད་པ་དེ་ཁོ་བོ་དགོངས་པ་ཆེད་དུ་སྨྲའོ་ཟེར་ན་ནི་གསལ་བོ་ཞིག་བཀོད་བཞག་ཡོད་ར། ད་དེ་གི་འགྲིག་ས་རེད་བསམ། ད་པཎ་ཆེན་ཤཱཀྱ་མཆོག་ལྡན་ནང་བཞིན་ཨ་ནི་སྡེ་བདུན་དབུ་མར་སྨྲ་བའི་རྟགས་སྦྱོར་དེ་ག་འདྲ་བྱས་ནས་བཀོད་ཀྱི་ཡོད་ཟེར་ན་ངས་ད་གིན་བཀོད་ཡོད། དེ་ག་རང་རེད། གཅིག་པ་རེད། ཞིབ་པ་བཀོད་དགོས་མི་འདུག། རྒྱ་གར་འཕགས་པའི་ཡུལ་ལ་ཕྱོགས་གླང་ཆོས་གྲགས་ནས་བཟུང་སྟེ་ཨ་ནི་ཚད་མ་གི་རྒྱན། ད་ཚད་མ་གི་སློབ་དཔོན་སྐད་གྲགས་ཆེ་ཤོས་ལྷ་ཞབས་རྒྱན་གསུམ་དེ་འདྲ་ཕེབས་ཡོད་རེད་བ། དེ་ཡིན་དུས་ད་རྒྱན་མཁན་པོ་དབུ་མ་པ་ལོགས་སུ་གྲགས་པ་དང་ཨ་ནི་ལྷ་ཞབས་གཉིས་ཀྱི་སེམས་ཙམ་པ་ལོགས་སུ་གྲགས། ལྷག་པར་དུ་རི་བོ་དགེ་ལྡན་པའི་ཨ་ནི་ད་ལྟ་སྲིད་གཉིས་ཀྱི་འདོད་ཚུལ་མ་འདྲ་བ་ཅིག་བརྒྱུད་པ་མ་འདྲ་བ་ཅིག་གསུང་གི་ཡོད་རེད། དེ་ངེས་པ་མཁྱེན་དགོས། དེ་ག་རེ་ཟེར་ན་ཨ་ནི་མཁས་གྲུབ་སྨྲ་བའི་ཉི་མ་ཨ་ནི་སློབ་དཔོན་ལྷ་དབང་བློ་གི་རྒྱུན་འཛིན་བྱས་ནས་མར་ཚད་མ་གཞུང་དེ་འཆད་ཡ་དང་། ཨ་ནི་རྒྱལ་ཚབ་རིན་པོ་ཆེ་ཨ་ནི་སློབ་དཔོན་ཆོས་མཆོག་གི་གཞུང་མར་རྒྱུན་འཛིན་བྱས་ནས་ད་མ་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་པ་དེ་ད་འདྲ་བ་དེ་འདྲ་བ་རེད་བ། དེ་ཨ་ནི་གནད་འགག་ཅིག་ཆགས་ཡོད་རེད། ད་ལྟ་དེ་གསུངས་འདུག་བ། ད་ལྟ་སློབ་དཔོན་ལགས། ཨ་ནི་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་གི་ལུང་དེ་མར་དྲངས་ནས་ཞེས་གསུངས་ནའང་དགེ་ལྡན་པའི་མཁས་གྲུབ་ལ་ལས་གང་ལྟར་ཡང་འགལ་བ་མེད་གསུངས་པ་སོགས་ཡིད་ཚིམ་པའི་དགོངས་པ་ཞིག་བཙལ་དགོས་ཤིང་། ཡིད་ཚིམ་པའི་དགོངས་པ་ཧ་ཅང་ཡག་པོ་ཡོད་རེད། ད་དཔེ་བློ་བདེ་བག་ཕེབས་ཡོང་གི་དེ་ཡིན་ན་ད་ང་ཚོ་དེ་མང་པོ་བཤད་ས་ཡོད་མ་རེད། ངས་མང་པོ་བཤད་མི་དགོས་པ་བྱེད། ཁ་ཐུག་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི། ཀུན་མཁྱེན་ཨ་ནི་གོ་རམས་པའི་རང་ལུགས་ལ་རྟགས་འདིའི་བསྒྲུབ་བྱ་མེད་དགག་ཙམ་དུ་ཤེས་པ་གང་ཡིན་ཡང་ཐག་མ་བཅད་ཟེར། ད་རང་ལུགས་ནི་ཀུན་མཁྱེན་གོ་རམས་པ་རང་ལུགས་ད་སློབ་དཔོན་ལགས་ཀྱི་རང་ལུགས་འདི་གསུངས་འདུག། རང་ལུགས་ནི་གནས་སྐབས་ཙམ་དུ་གཟུང་འཛིན་གྱིས་སྟོང་པའི་མེད་དགག་ཙམ་བསྒྲུབ་བྱ་ཡིན་པས་ཀུན་མཁྱེན་གོ་རམས་པའི་བཞེད་པ་ལྟར་རོ། དེ་ཡིན་དུས་ད་ཀུན་མཁྱེན་གོ་རམས་པའི་ལུགས་ལ་ཨ་ནི་ད་ལྟ་བསྒྲུབ་བྱའི་ཆོས་དེ་མེད་དགག་ཙམ་རེད་གསུངས་འདུག་བ། དེ་ཡིན་དུས་ད་སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལུགས་ལ་ཨ་ནི་ད་ལྟ་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་བསྒྲུབ་བྱའི་ཆོས་དེ་ཨ་ནི་མེད་དགག་ཙམ་ཡིན་པ། མེད་དགག་ཡིན་པ་མདོར་ན་མེད་དགག་ཡིན་པ་དེ་ཨ་ནི་སེམས་ཙམ་པའི་ཨ་ནི་གཞུང་ཚད་ལྡན་ག་རེ་ག་རེ་ཡོད་དེ་ངེས་པར་དུ་འདི་ནང་ལ་གསུང་ཐུབ་པ་ཡིན་ན་ཨ་ནི་འདི་ནི་ག་ལ་གང་འཚམ་གསལ་བོ་ཅིག་ཆགས་ཡོང་དུས་དེ་ངེས་པར་དུ་ཨ་ནི་སེམས་ཙམ་པའི་གཞུང་འདི་དང་འདི་རེད་ཟེར་ནས་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སེམས་ཙམ་པའི་གཞུང་ཟེར་ན་ང་ཚོ་དེ་ག་རང་ལ་གསུངས་ཡོད་ར། དེ་ལ་གཅིག་ཉིད་མེད་པ་གང་ཡིན་གཉིས་ཀའང་ཉམས་པར་འགྱུར་བས་དེ་ཕྱིར་གཉིས་སྟོང་གང་ཡིན་པ་ཟེར་ནས་གསུངས་བཞག་ཡོད་རེད། དེ་ལ་ལོགས་སུ་གྱུར་པ་ཅིག་གོ་རྒྱུ་མ་རེད། མ་རེད། དེ་ག་རེ་བས་མེད་དགག་ཡིན་པ་ཟེར། མེད་དགག་ཡིན་པ། དེ་ཕྱིར་གཉིས་ཀྱིས་སྟོང་པ་རེད་བ། མ་རེད། མེད་དགག་ཡིན་པ་ཁོང་ཟེར། བྱས་ཙང་གཟུང་བ་དང་འཛིན་པ་གཉིས་ཀྱིས་སྟོང་པ་ཙམ་རེད་ཟེར་ནས་གསུངས་འདུག་བ། མ་རེད། དེ་ཕྱིར་གཉིས་སྟོང་གང་ཡིན་པ་ལ་འགྲེལ་བཤད་རྒྱག་དེ་ཁྱེད་རང་གིས། མ་རེད། གཉིས་སྟོང་གང་ཡིན་པ་དེ་ཟེར་བ་རེད་བ། ད་དེ་མེད་དགག་ཡིན་པ་ག་རེ་བསྟན་གྱི་འདུག་མ་རེད། ལ། མ་རེད། དེ་གཉིས་སྟོང་གང་ཡིན། གཉིས་ཀྱིས་སྟོང་ལབ་ཡ་དེ་མེད་དགག་མ་རེད། མ་རེད་མ་རེད། ཨ་ལས་མེད་དགག་རེད་འདུག་མི་འདུག་གཞི་ནས་ལྟ་ཡ་རེད། ལྟ་ཡ་རེད་ཟེར། མ་རེད། གཟུང་འཛིན་རྫས་ཐ་དད་བཀག་ཡོང་དུས་རྫས་གཅིག་ཏུ་གྲུབ་དགོས་རེད། ལ། གཟུང་འཛིན་རྫས་ཐ་དད་ཕར་བཀག་ཡོང་དུས་རྫས་གཅིག་ཏུ་གྲུབ་དགོས་རེད། འདི་ང་ཚོས་འདོད་ཀྱི་མ་རེད། ཁྱེད་རང་མ་ཤེས། མ་རེད་མ་རེད་མ་རེད། དགེ་ལྡན་པའི་མཁས་པ་ཡང་འདོད་ཀྱི་མ་རེད། རྫས་ཐ་དད་ཕར་བཀག་ཡོང་དུས་གཅིག་ཚུར་གྲུབ་དགོས་རེད། གྲུབ་ཀྱི་མ་རེད། ཐ་དད་ཕར་ཁོ་གཅིག་ཚུར་གྲུབ་ཀྱི་རེད་པས། གྲུབ་མ་རེད། དགོས་མ་རེད་བ། དགོས་མ་རེད། མ་དགོས་ན་ཡིན་ཙང་ད་ལྟ་གཉིས་སྟོང་ཡིན་ཟེར་བ་ཙམ་གྱིས་ཨ་ནི་མེད་དགག་ཡིན་པ་ཁུངས་ག་རེ་འགྲོ་གི་འདུག་དེ་གྲུབ་ཀྱི་ཡོད་རེད། དེ་ག་རེ་འགྲོ་གི་འདུག་གཉིས་ཀྱིས་སྟོང་ཡིན་ཟེར་གྱི་འདི་འདྲ་རེད། ད་དེ་སེམས་ཡང་སེམས་ཙམ་པའི་ལུགས་ལ་ད་ངས་སེམས་ཙམ་པའི་ལུགས་ལ་གཟུང་འཛིན་གཉིས་སྟོང་གི་བདེན་བཞི་གཉིས་དེ་ངོས་བཟུང་བའི་སྐབས་སུ་སེམས་ཤེས་པ་ཡིན་པའི་ཆ་ལ་འགྲེལ་བཤད་རྒྱབ་མཁན་གཅིག་དང་ཨ་ནི་ཤེས་པ་མ་ཡིན་པ་གཉིས་ཀྱིས་སྟོང་པ་མེད་དགག་ཙམ་ལ་འགྲེལ་བཤད་རྒྱག་མཁན་ལུགས་གཉིས་བྱུང་བ་རེད། མ་ད་མེད་དགག་འགྲེལ་བཤད་རྒྱག་ཟེར་མ་ད་མེད་དགག་ཡིན་པ་ཁུངས་འཁྱོལ་རྒྱུ་སེམས་ཙམ་པའི་གཞུང་ཁུངས་འཁྱོལ་རྒྱུ། ཤེས་པ་སེམས་ཙམ་པའི་ལུགས་ལ་ཤེས་པ་ཡིན་གསུང་བ་ཡིན་ན་མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ་བདེན་བཞི་གཉིས་དེ་འདུས་མ་བྱས་ཡིན་གསུངས་འདུག་བྱས་ཙང་། མེད་དགག་ཡིན་པ་ཁུངས་འཁྱོལ་དགོས་རེད། མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ་བདེན་བཞི་གཉིས་དེ་འདུས་མ་བྱས་ཡིན་པ་གསུངས་ཡོད་རེད། དེ་གིས་འདུས་བྱས་ཤེས་པ་ཡིན་པ་ལ་གནོད་ཀྱི་རེད། ད། འདུས་མ་བྱས་ཡིན་པ་གཅིག་པ་ཡིན་པ་གཅིག་མེད་དགག་ཡིན་པ་ཁུངས་འཁྱོལ་ཤོག་ཟེར། མེད་དགག་ཡིན་པ། མེད་དགག་ཡིན་པ། བྱས་ཙང་ཡང་དག་རྫས་དངོས་རྟག་པ་ལ་གསུངས་འདུག་མགོན་པོ་ཀླུ་སྒྲུབ་ཀྱིས། དེ་ག་རེ་ཕན་ཐོགས། མེད་དགག་ཡིན་པ་ཁུངས། དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་དེ་ཟེར་བ་ཡིན་གྱི་ཟེར་མེད་དགག་ཡིན་པ་ཁུངས་འཁྱོལ་དགོས་རེད་ཟེར། དེ་ཕྱིར་གཉིས་ཀྱིས་སྟོང་པ་གཉིས་ཀྱིས་སྟོང་པ་ཙམ་དེ་རེད་གསུངས་འདུག་གཉིས་ཀྱིས་སྟོང་པ་དེ། གཟུང་བ་དང་འཛིན་པ་གཉིས་ཀྱིས་སྟོང་པ་དེ་གནས་ལུགས་རེད་གསུངས་འདུག་མ་རེད། མེད་དགག་ཡིན་པ་ཁུངས་འཁྱོལ་དགོས་རེད་ཟེར་སློབ་དཔོན་ལགས། ལགས་སོ། ད་སྤྱི་བཏང་དེ་མ་དགོངས་པ་འགྲེལ་སྟངས་འདྲ་བོ་ད་མང་པོ་ཅིག་ད་གཅིག་བྱས་ན་བཀའ་ཆོས་པས་མཁྱེན་ཡོད་ཀྱི་རེད། གཅིག་བྱས་ན་མང་པོ་ཅིག་མ་མཁྱེན་པ་དེ་འདྲ་ཡང་གོ་བ་དེ་འདྲ་དེ་ཁྱད་མཚར་མང་པོ་གསུང་གི་འདུག་དེ་ཡིན་ན་ད་ད་ལྟ་བཀའ་ཆོས་པ་རང་ལ་དོགས་འདྲི་ཁ་ཐུག་ལ་ཞུ་ས་ཡོད་ཙང་འོ་འདི་བྱས་ནས་བཀའ་ཆོས་པས་ད་ལྟ་བཀའ་ཆོས་ན། འདི་ང་ཚོས་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་ཆོས་ཅན་བཟུང་ཡ་ཞིག་འདུག་ཨ། ཆོས་ཅན་བཟུང་ཡ་དེ་ལ་ད་ལྟ་ཨ་ནི་ཡུལ་དུ་གྱུར་པའི་ཨ་ནི་ཆོས་ཐམས་ཅད་དང་དེ་འཛིན་པའི་ཨ་ནི་ཤེས་པ་ཟེར་འཛིན་དགོས་རེད་མ་གཏོགས་ཨ་ནི་སྔོན་པོ་དང་སྔོན་པོར་སྣང་བ་ཟེར་བཞག་པ་ཡིན་ན་གཉིས་ཀ་བཞག་པ་ཡིན་ན་ཨ་ནི་ད་ལྷན་ཅིག་དམིགས་ངེས་ཀྱི་ཨ་ནི་ག་ཚོད་ན་གོ་བ་དེ་ལ་གཅིག་པུ་ཡང་དག་དེ་ལ་འགྲོ་གི་མི་འདུག་ལབ་ཡ་ཅིག་ཨ་ནི་ད་ལྟ་ཞིག་གསུངས་སོང་། དེ་གསུངས་དུས་སྐབས་སུ་ཡུལ་དུ་གྱུར་པའི་ཆོས་རྣམས་དང་དེ་འཛིན་པའི་ཨ་ནི་ཤེས་པ་ལབ་ཡ་ཅིག་དབང་ཤེས་ལབ་ཡ་ཅིག་ཡོད་ར། ཡུལ་དུ་འཛིན་པའི་ཤེས་པ་ལ་ད་སྤྱི་བཏང་གི་རང་ལྡོག་ནས་མ་བཞག་པ་བྱས། ད་དཔེ་བཞག་ན་སྔོ་འཛིན་ཤེས་པ་འདྲ་བོ་ཅིག་ལ་བཞག་ནས། འོ་དེ་སྔོན་པོ་སྔོ་འཛིན་ཤེས་པ་དེ་ཡི་ཨ་ནི་ཡུལ་དུ་གྱུར་པའི་ཆོས་ཐམས་ཅད་ལ་དེ་ག་རེ་ག་རེ་བཞག་གི་རེད། ད་ལྷོད་ལྷོད་ཡིན་ད་ལྷོད་ལྷོད་ཡིན་ད། ག་རེ་ག་རེ་བཞག་གི་རེད། འོ་དེ་ཨ་ནི་དེ་ལ་ཨ་ནི་ཁོ་རང་སྔོན་པོ་ཁོ་རང་དང་སྔོན་པོར་སྣང་བ་དང་སྔོན་པོ་ཡིན་པ། ད་དེ་གསུམ་ལས་ལོགས་སུ་ཨ་ནི་ག་ཚོད་ན་ད་ཨ་ནི་སྔོན་པོ་ཨ་ནི་སྔོན་པོ་སྔོ་འཛིན་ཤེས་པའི་ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཚེ་ག་འདྲ་བཞག་དགོས་རེད། འོ་དེ་ཅིག་ཨ་ནི་མ་ཡག་པོ་གསུངས་དང་དང་པོ་དེ་ཅིག་དེ་ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཟེར་དེ་ལ་རྣམ་རྫུན་པའི་དབང་དུ་བཏང་ན་གཉིས་སྟོང་གི་ཤེས་པ་དེ་དང་དེ་བཞིན་གཉིས་ཡོད་རེད། དེ་ལ་རྣམ་བདེན་པའི་དབང་དུ་བཏང་ན་དེའི་སྒང་ལ་སྔོན་པོར་སྣང་བ་དེ་ཅིག་ཁ་ཁ་ཆགས་པ་ཡར་སླེབས་རེད། མདོ་སྡེ་པའི་དབང་དུ་བཏང་ན་སྔོན་པོ་ཡང་ཡར་སླེབས་རེད། བྱས་ཙང་མདོ་སྡེ་པ་ལ་རྟགས་ཡང་དག་འགྲོ་གི་རེད། རྟགས་ཡང་དག་བཀོད་སྟངས་དེ་དེ་འདྲ་ཞིག་འགྲོ་གི་རེད་མ་གཏོགས་དེ་མ་གཏོགས་མདོ་སྡེ་པའི་ངོ་ལ་སྣང་བ་སེམས་སུ་གྲུབ་ཐུབ་ས་མ་རེད། ལགས་མེད་ལགས་མེད། ད་བྱེ་བྲག་སྨྲ་བ་འདྲ་བོ་ལ་བཀོད་པ་ཡིན་ན། སྔོན་པོ་ཆོས་ཅན་བཞག་ན་འགྲིག་གི་མ་རེད་ཟེར། ངས་ལབ་ཡིན། སྔོན་པོ་ཆོས་ཅན་དུ་བཞག་ན་འགྲིག་གི་མ་རེད་ཟེར། ཡུལ་དུ་གྱུར་པའི་ཆོས་དེ་ཆོས་ཅན་ལབ་དགོས་རེད་ཟེར། བྱས་ཙང་ཡུལ་དུ་གྱུར་པའི་ཆོས་དེ་ག་རེ་རེད་ཟེར་ན་ཡུལ་དུ་གྱུར་པའི་ཆོས་ལབ་ཡོད་དོ། དཔེར་ན་སྔོ་འཛིན་མིག་ཤེས་ལ་ཆ་བཞག་ན་རོ། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་ཡུལ་དུ་བྱེད་པ་ལ་ལོགས་སུ་ཡུལ་དུ་གྱུར་པའི་ཆོས་ལ་ག་རེ་བཞག་ཡོད་པས། ད་ལྟ་ང་ཚོ་སྔོན་རྗེས་ཀྱི་བག་ཆགས་དང་བདག་ལྟའི་བག་ཆགས་དང་སྲིད་པའི་ཡན་ལག་གི་བག་ཆགས་གསུམ་སོ་སོ་ཤེས་ནས་སྣང་བདེན་པའི་ལུས་ཀྱི་གཟུང་འཛིན་གྲངས་མཉམ་པ་དང་སྒོ་ལྔ་ཤེས་ཚར་བ་དང་སྣ་ཚོགས་གཉིས་མེད་པ་ཟེར་ཡ་དེ་ག་འདྲས་རེད། དེ་གསལ་བོ་ཞིག་མ་ཤེས་ན་ཨ་ནི་གཞུང་གི་ལྷན་ཅིག་དམིགས་ངེས་དེ་ཚོ་དུ་ཕ་རི་སྤང་བྱས་ཆོག་གི་ཡོད་རེད། དེ་འདྲ་ཡིན་དུས། སྣང་བ་གསུམ་དེའི་རྟགས་ཀྱིས་སྣང་བདེན་པའི་ལུས་ལ། སྣང་བདེན་རྫུན་གཉིས་ལས་སྣང་བདེན་པའི་ལུས་ལ་གཟུང་འཛིན་གྲངས་མཉམ་པ་དང་སྒོ་ལྔ་ཤེས་ཚར་བ་དང་སྣ་ཚོགས་གཉིས་མེད་པ་ཟེར་ཡ་དེ་གོ་བ་ག་འདྲས་རེད། གསན་སོང་ཨ་ལ། ལགས་སོ་ལགས་སོ། ལགས་སོ། ཨ་ནི་གསན་སོང་ན་ཞིབ་ཚགས་པོ་ཞིག་ལྷོད་ལྷོད་བྱས་ནས་གསུང་རོགས་གྱིས། ལགས་སོ། ད་གཟུང་འཛིན་གྲངས་མཉམ་པ་མང་པོ་དེ་ཚོ་ཆ་ཚང་ཁོ་རང་རྣམ་བདེན་པའི་འདོད་པ་རེད། སྔོན་པོར་སྣང་བ་བརྗོད་ར། སྔོན་པོར་སྣང་བ་དེ། སྣང་བ་གསུམ་དང་འབྲེལ་ནས། ཨོ་ལགས་སོ་ལགས་སོ། ཡང་སྔོན་པོར་སྣང་བ་དེ་སེམས་དང་པོ་སྣང་བ་གསུམ་ཤེས་སོང་ཨ། བྱས་ཙང་དང་པོ་གསན་དང་། དེ་བོང་ཡེར་དང་། དང་པོ་ཁ་གཉིས་མ་གཏོགས་ཡོད་མ་རེད། ལགས་སོ། ད་ཀ་དེ་སྣང་བ་གསུམ་དང་འབྲེལ། ད་དང་པོ་དྲི་བ་ཕྱི་མ་དེ་ལ་ཁ་དེ་གཞན་པ་གསུམ་དེ་གཞན་པ་མ་རེད། ངའི་དྲི་བ་གཅིག་རང་ཡིན། ལགས་སོ། སྣང་བ་སེམས་རེད་ཟེར་དུས་སྒང་ལ་ཟེར་བ། སྔོན་པོར་སྣང་བ་དེ་ཤེས་པ་ཉིད་དུ་ཁས་བླངས་ནས་ཤེས་པ་མང་པོ་ཡོད་པ་དང་སྣང་བ་ཁྲ་བོ་ཁྲ་བོ་ནང་བཞིན་མང་པོ་ཡོད་པ་དང་ཤེས་པ་མང་པོ་ཡོད་པ་གཅིག་ཤེས་པ་གཅིག་ལ་རྣམ་པ་མང་པོ་ཡོད་པ་གཅིག་རྣམ་པ་གཅིག་ལ་ཤེས་པ་མང་པོ་ཡོད་པ་དེ་དེ་ག་རང་རེད། དེ་ལས་ལོགས་སུ་གྱུར་པ་ཅིག་རྒྱབ་འགལ་གང་ཡང་ཡོད་མ་རེད། སྔོན་རྗེས་ཀྱི་རྣམ་བདེན་པ་མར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 ་ས་ཆ་ཁུ་རུ་སླེབས་མི་འདུག་ད་དངོས་གནས་ཀུན་ཏེ་ད་བཀའ་བཅུ་པ་ཆེན་པོ། སེམས་ཙམ་ད་སེམས་སེམས། ཏེ་ས་ཏེ་ས་བཀའ་བཅུ་པ་ཆེན་པོ་དཔེ་དེ་ག་བ་ལ་བཞག་གི་བྱེད་ས་རེད་ཟེར་ན་ཏེ་ཙམ་ཁྲ་ཁྲ་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས། བདག་ལྟའི་བག་ཆགས་སྔོན་རྗེས་ཀྱི་བག་ཆགས་སྲིད་པའི་ཡན་ལག་གི་བག་ཆགས་གསུམ་གྱི་སྣང་བ་དང་འབྲེལ་ལ་ཡ་ད་ངས། ལགས་སོ། དེ་ནས་སྒོ་ལྔ་ཤེས་ཚར་བ་སྣ་ཚོགས་གཉིས་མེད་པ་གཟུང་འཛིན་གཉིས་མེད་པ་འོ་དེ་བཞག་གི་རེད། ལགས་སོ། ཨོ་ད་ཚེ་མ་ལོང་བ་ཀུ་ཅི་ཀུ་ཅི། ད་བཀའ་བཅུ་པ་ཆེན་པོ་ཡིན་ཙང་ཆེན་པོ་རེད་བ། གསུང་ཆུང་ཆུང་ཞིག་སྣང་བ་སེམས་ཡིན་གསུང་ཡ་དེ་རེད་བ། མ་རེད་མ་རེད་མ་རེད། སྔོན་རྗེས་ཀྱི་བག་ཆགས་དབང་གིས་སྣང་བ། བདག་ལྟའི་བག་ཆགས་དབང་གིས་སྣང་བ། སྲིད་པའི་ཡན་ལག་གི་བག་ཆགས་དབང་གིས་སྣང་བ་དེ་གསུམ་དང་འབྲེལ་ནས། སྣང་བདེན་པའི་ཁ་ཚ་སྣང་བདེན་པའི་ལུས་རེད་བ། ཨོ་ཧོ། དེ་ནས་སྣ་ཚོགས་གཉིས་མེད་པ་སྒོ་ལྔ་ཤེས་ཚར་བ་འོ་དེ་གཟུང་འཛིན་གྲངས་མཉམ་པ་དེ་ལ་མ་བཞག་དེ་གསལ་བོ་འདི་ནས་རིགས་མ་ཟེར་བ་ཡིན་ན་ཁྱོད་རང་དེ་ཕ་རི་ཁྱི་ཕ་རི་འགྲོ་ཡ་ཡོད་མ་རེད་བསམ་པ། ལགས་སོ། ད་ང་ཚོས་ད་འདི་ཁྱེད་རང་གི་ཐ་སྙད་དེ་ང་ལ་འབྲི་བོ་ཡང་མི་འདུག་རེད་བ། དང་པོ་དེ་ཞུ་ཡིན། རེད་མ་རེད་མ་རེད། ཕྱོགས་སྔ་དེ་དང་པོ་ཧ་གོ་དགོས་རེད་བ། ཕྱོགས་སྔ་དེ་གནས་སྟངས་དེ་དང་པོ་གསལ་བོ་ཞིག་མ་ཤེས་པ་ཡིན་ན་ནི་དགག་པ་རྒྱག་ཡ་ཡོད་མ་རེད་བ། ད་ཡིན་ད་རྒན་གསུངས་ཤོག་ད་ང་ཚོ་གི་ལུགས་ལ་ག་རེ་ཡིན་པ་དེ་ངས་ཞུ་ཐུབ་ཀྱི་རེད། ཁྱེད་རང་གི་འདོད་པ་ག་རེ་ཡིན་ཟེར་བ་དེ་ད་ལྟ་རང་ང་ལ་གོ་ཚོད་བ་ཟེར་ན་ང་དཔེ་ཆ་དེ་ག་ལྟ་ཡོད་མ་རེད། དེ་སྐད་ཆ་གང་དེ་གསུངས་མ་ཐུབ་ན་རྗེ་རིན་པོ་ཆེ་གི་རྗེས་འཇུག་དེ་ཚོ་རྗེ་རིན་པོ་ཆེ་དགོངས་པ་ལེན་ཐུབ་མི་འདུག་ཐག་བཅད་སོང་། འོ་དེ་འགྲིག་མ་སོང་ཟེར་གི་ཡོད། ད་ངས་ང་ཚོ་འདོད་པ་ག་རེ་ཡིན་ཁྱེད་རང་ལ་ཞུ་དགོས་རེད་བ། ཀུ་ཅི་ཀུ་ཅི་ཀུ་ཅི། ང་ཚོ་འདོད་པ་དེ་ག་རེ་ཡིན་ཁྱེད་རང་ལ་ཞུ་དགོས། ཕྱག་ཐལ་མོ་སྦྱར་ནས་གསོལ་བ་ཕུར་ཚུགས་སུ་བཏབ། བཀའ་བཅུ་པ་ཆེན་པོ། ལགས་སོ། སྐར་མ་གཅིག་ཚིག་འདི་གཅིག་ཞིག་ད་ག་རང་འགྲིག་སོང་། གོ་སྐབས་གཅིག་གོ་སྐབས་གཅིག་ད་ལྟ་ང་གསལ་བཤད་བཟོ་ཡ་གོ་སྐབས་གཅིག་སྤྲད་འགྲིག་སོང་། ད་ལན་ཕལ་ཆེར་མེད་པ་ཐག་ཆོད་ཚར་སོང་། ལ་ལ། ད་ཁོང་སྐར་མ་གཅིག་སྐར་མ་གཅིག་ཚིག་གཅིག་གཅིག་པོ་ཞིག་གཅིག་ཀུ་ཅི། རྒན་རྒན་རྒན། འགྲེལ་བཤད་རྒྱབ་པ་སེམས་ཙམ་པ་མ་རེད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 ། ད་དྲང་མཉམ་པ་དེ་ཚོ་ལ་ཡིན་པས། དེ་ཚོ་ཁྱེད་རང་རྣམ་པ་གྱིས་རྣམ་བདེན་རྫུན་གཉིས་ཀྱི་མཚན་ཉིད་ཅིག་བཤད་རོགས། རེད་བ། རྣམ་བདེན་རྫུན་གཉིས་ཀྱི་ཁ་ཁ་ཕྱེ་འོང་དུས་གང་ལ་ག་འདྲ་ཕྱེ་བར་ཟེར་དུས་གང་ལ། རྣམ་བདེན་པ་གྱིས་ཡུལ་དུ་སྣང་བའི་ཆ་དེ་རེད་བ། ཕྱི་དོན་སྣང་བའི་ཆ་ནས་གྲུབ་པ་རེད། རགས་པར་སྣང་བའི་ཆ་ནས་གྲུབ་པ་མ་རེད་གསུངས་རེད་བ། རེད་བ། འདི་འདྲའི་འདོད་པ་ཅིག་ང་ཚོ་གིས་རྩ་བ་ཉིད་ནས་ཁས་བླང་གི་ཡོད་མ་རེད། ད་དེའི་འདོད་པ་དེ་ང་ཚོ་གིས་བྲིས་ན་དཔེར་ན། རྒྱལ་ཚབ་དར་མ་རིན་ཆེན་གྱིས་དེ་དཔེ་མདོ་སྡེ་དང་ག་ས་མདོ་སྔགས་ཆ་ཚང་ལ་ཡ་ཐུབ་དབང་གྱུར་པའི་རྗེ་རིན་པོ་ཆེ་གི་དགོངས་པ་རེད་གསུངས་ར། ཡིན་རྒྱུ་རེད། མ་རེད་མ་རེད་མ་རེད། ཡིན་ན་ཡང་བྱམས་ཆོས་ཀྱི་དགོངས་པ་ཡིན་མིན་དེ་དཔྱད་པ་བྱེད་དེ་ལ་མེད་དེ་ལ་མེད། བྱམས་ཆོས་ཀྱི་དགོངས་པ་ལ་ག་རེ་འདུག་དེ་དཔྱད་པ་བྱེད། སྐར་མ་གཅིག་ཚིག་གཅིག་གཅིག་པོ་ཞིག་ད་གིན་རྒན་བཀའ་བཅུ་པ་ཆེན་པོ་གིས་ག་རེ་གསུངས་པ་རེད་ཟེར་ན། རྗེ་རིན་པོ་ཆེ་གི་དགོངས་པ་དེ་རྗེས་འཇུག་དེ་ཚོ་གིས་ཐག་ཆད་པ་ཅིག་གཏན་ནས་འཁེལ་མི་འདུག་ལགས་སོ། དེ་འདྲ་ཡིན་ཙང་ད་ངས་གི་ཕྱོགས་སྔ་བཟུང་བ་ཡིན་གསུངས་པ་རེད་བ། ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་རྗེས་འཇུག་དེ་ཚོ་གིས་རྗེ་རིན་པོ་ཆེ་མ་རེད། རྗེས་འཇུག་དེ་ཚོ་གིས་ད་ལྟ་ཞིབ་ཚགས་པོ་བྱས་ནས་གསུངས་ཡོད་ས་དེ་མིག་གིས་མཐོང་བ་ཙམ་མ་གཏོགས་བསམ་རྒྱུད་ཀྱི་ངེས་ཤེས་རྙེད་མི་འདུག་ལ་ཡིན། རྗེ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་དགེ་ལུགས་ནང་ལོགས་ལ་ཐག་ཆོད་རེད་ཆོད་ཡོད་མ་རེད། ཆོད་ཡོད་ན་ཐག་ཆོད་དུ་ཆོད། རྣམ་པ་ཆོས་ཅན་དུ་འཛིན་གྱི་ཡིན་དམ་མིན། རྣམ་པ་ཆོས་ཅན་དུ་འཛིན་གྱི་ཡིན་དམ་མིན། རྣམ་པ་ཆོས་ཅན་དུ་འཛིན་གྱི་ཡིན་ན་རྒྱལ་བ་དགེ་འདུན་གྲུབ་པ་གིས་རྣམ་པ་ཆོས་ཅན་དུ་འཛིན་ན་འཐད་ཀྱི་མ་རེད་གསུངས་པ་དེ་ལ་ག་རེ་དགོངས་པ་རེད། ལུགས་གཉིས་གསུངས་ཚར་སོང་། ད་གིན་འགྲོ་སྟངས་གཉིས། ད་དེ་ཚོ་ཡོད། དེ་ཚོ་ཁ་ཁ་བ་དེ་ཁ་བོ་ཆེ་དང་ཟུར་ཟའི་ལོ་ཙཱ་བ་ཟུར་ཟའི་རྣམ་གཉིས་ཀྱི་ཡ་རྒྱུད་བླ་མ་གི་འགྲེལ་བ་དེ་མར་བོད་ལ་ཡ་དེ་འདྲ་ཞུ་ཡོང་དུས་གང་ལ་ཁོ་བྱམས་ཆོས་སྒོམ་ལུགས་སུ་བཀྲལ་བ་རེད་ཟེར་ནས་གསལ་བོ་ཡོད། དེའི་ནང་ལོགས་ནས་རྔོག་ལོ་ཙཱ་བ་གིས་སྟོང་ཉིད་མེད་དགག་ལ་འདོད་པའི་གོ་བ་རེད། ད། ཀུན་མཁྱེན་པདྨ་དཀར་པོ་གི་མཐར་ཐུག་གི་དགོངས་པ་དེ། ད་ལྟ་དེ་ཤེས་བྱ་ཀུན་ཁྱབ་ཟེར་བ་དེའི་ནང་ལོགས་ལ་ཕལ་ཆེར་ཐལ་འགྱུར་བ་རེད་གསུངས་འདུག་ཨ། འོ། ད་ཐལ་འགྱུར་བ་རེད་གསུང་གི་ཡོད་ན་ཐལ་རང་གཉིས་ལ་ལྟ་བའི་ཁྱད་པར་མེད་ན་དེ་རེད། ཡིན་ན་ཡང་ཐལ་འགྱུར་བ་དེ་མིང་ཙམ་རེད། ག་རེ་བྱས་ནས་ཞུ་གི་ཡོད་ན་རེད་བ། ད་ལྟ་དེ། རྒྱལ་བ་ཡང་དགོན་པ་གི་རྡོ་རྗེ་ལུས་ཀྱི་སྦས་བཤད་ནང་ལོགས་ལ། ནཱ་རོ་པ་དཀའ་བ་ག་ཚོད་ཡོད་ན་ཅིག་སྤྱད་བྱས་ནས་ཐ་མ་དེ་ལ་ཨ་ནི་རང་གི་སྙིང་ནས་ཡལ་བར་དོར་བྱས་ནས་མཎྜལ་ཚོགས་འཁོར་ལ་ཕུལ་ནས་ཏེ་ལོ་པ་ལ་ཡར་ཕུལ་ཡོང་དུས་གང་ལ། དངོས་པོའི་གནས་ལུགས་ལམ་དང་ནི་འབྲས་བུ་སྐྱེ་བའི་རིམ་པའོ་ཟེར་ནས་ར། གཞི་དངོས་པོའི་གནས་ལུགས་དེ་ལ་ལུས་དངོས་པོའི་གནས་ལུགས་དང་སེམས་དངོས་པོའི་གནས་ལུགས་གཉིས་གསུངས་པ་རེད། ད་དེ་འདྲ་བའི་སེམས་དངོས་པོའི་གནས་ལུགས་དེ་ངོས་བཟུང་ཡོང་དུས་གང་ལ། ཨ་ནི་བརྟག་གཉིས་སྤྱི་དོན་དེ་ཚོ་ནང་ལོགས་ལ་ཨ་ནི་ད་ལྟ་དེ་ང་ཚོ་ཀུན་མཁྱེན་པད་དཀར་གྱིས་ལུས་ལ་ཡེ་ཤེས་ཆེན།